ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ཉིན་གུང་བདེ་ལེགས། ད་ཉིན་གུང་བདེ་ལེགས་ནས་ད་ཆུ་ཚོད་11་ཕྱེད་ཀ་12་ཟིན་འགྲོ་འདུག་ད་ཉི་མ་འདི་ཚ་པོ་འདུག་ད་བས། ཚང་མ་བདེ་པོ་ཡོད་ཤག་རེད། And welcome back my channel, Tibetan Rider. ད་ད་རིང་ང་དེ་ང་ཚོ་བརྙན་ཐུང་དེ་ལ་བཟོས་ཡིན། ད་ད་རིང་ངའི་ཀེམ་དང་པོ་གཞན་རྙིང་པ་ང་ཚོ་སྦེལ་ཀོ་པེ་རྡོ་རིང་དེ་པའོ་རྡོ་རིང་། ཨོ་ཁེ། ད་དེ་ལ་ང་ཚོ་ད་རིང་ག་ཡིན་ཟེར་ན། ང་ཚོ་དང་པོ་ཧུན་སུར་འབྱོར་འདུག་ང་ཚོ་གི་གཞོན་ནུ་གི་ང་ཚོ་མི་ཟླ་གཉིས་རྒན་ལགས་རྣམ་པ་གཉིས་ད་རེས་ལས་འགུལ་ཤུགས་ཆེན་སྤེལ་ཡོད་རེད། ལས་འགུལ་སྤེལ་ནས་དྷ་རམ་ས་ལ་ནས་འགོ་བཙུགས་ནས་ཟླ་བ་གཉིས་འགྲོ་གི་རེད་ས། ཨོ་དེ་ད་དང་པོ་ཧུན་སུར་འབྱོར་འདུག་ད་ད་རེས་དེ་ལ་ཆུ་ཚོད་10་ཕྱེད་ཀ་ལ་ཁོང་ཚོ་གི་ལོན་སྤྲད་འདུག་ལགས་སོ། ཨ་ནི་ངས་གི་དེ་བརྙན་ཐུང་དེ་བརྙན་ཐུང་སུ་ངས་སྟོན་གི་འདུག་བྱེད་གོ། ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ད། आज अभी ऐसा है, अभी मेरे फ्रेंड जो है ना, अभी जितना फ्रेंड अभी कर्नाटक में, इंडिया में जितना friend foreign country अभी अच्छी तरह आज मैं ब्लॉग मेरे हम लोग टिबेटन का कैंप से बनेगा आज। ओके, अभी हम लोग तैयार कर रहे हैं। अभी हम लोग दो आदमी आ रहा है। अभी बाइक रैली वहाँ से शुरू किया, हिमाचल से शुरू किया और धर्मशाला हिमाचल में शुरू करके अभी राइड करके अभी 2 महीना, अभी कल हुंसूर पहुँचा है हम लोग टिबेटन कैंप में। अभी आज इधर में आ रहा है। ओके, मैं आस्ते आस्ते मिलते हैं हम लोग, ठीक है। फॉर नहीं करना, अभी लास्ट एंड तक देखना हमें, जितना मेरे दोस्त जो है ना इंडिया में। ओके, मैं सैल्यूट करता हूँ। अभी मिलते हैं। ཨོ་དེ་ནང་ཁུལ་དེ་གཏང་རྒྱུ་ཡོད་པ་ཡག་པོ་མཐོང་གི་འདུག་ནང་ཁུལ་དེ་གཏང་རྒྱུ་ཡོད་པ་ཡག་པོ་མཐོང་གི་འདུག་ང་ཚོ་རྡོ་རིང་དེ་ལ་ད་ད་རེས་ང་ཚོ་གི་རྒན་ལགས་རྣམ་པ་གཉིས་ཕེབས་ཀྱི་རེད། ད་དེ་ལ་ང་ཚོ་ཆུ་ཚོད་11་ཕྱེད་ཀ་ལ་སོང་། ད་12་དེ་ནང་ལོགས་འབྱོར་འགྲོ་གི་རེད། ད་འདི་ང་ཚོ་དེ་ད་འདུག་དེ་ཡོད་གྲ་སྒྲིག་བྱེད། ཨོ་ཁེ། ལགས་སོ། མི་མང་རྣམ་པ་ཚོ་གང་མང་མང་ཞིག་ཕེབས་རོགས་བྱེད། ག་ད་ཅིག་འགྲོ་ག་ལགས་སོ། ཨ་ནི་ང་ཚོ་ད་སྐོར་སྐྱོད་ས་ཐག་རིང་མོ་ནས་སླེབས་རྒྱུ་རེད། ཊོ་ཊལ་ཟླ་བ་གཉིས་ལ་སྐོར་འདུག་ཨ། ཨོ་དེ་ཀེ་འདུག་སེ་ང་ཚོ་སྦེལ་ཀོ་པེ་ངས་འདུག་སེ་ངས་སྟོན་གི་འདུག་བྱེད་གོ། ལགས་སོ། དེ་ཕེབས་ཤག་ཨོ་རྒན་ལགས་རྣམ་པ་གཉིས་བཀྲ་ཤིས་བདེ་ལེགས་ཡོད་ད། ཨ་ནི་ད་ཞུ་ས། ཨོ་ཁེ། ལགས་སོ། དེ་སྐོར་ར་ཞིག་ཨོ་ཁེ་ཨོ་ཁེ། ཨ་མ་ད་དེ། ཨོ་སྐོར་སྐྱོད་ད་ང་ཚོ་རྒན་ལགས་རྣམ་པ་གཉིས་ཕེབས་སོང་ཨ། ཨ་མ་ད་དེ། ཡ་ཡ་ཡ་རྒན་ལགས་རྣམ་པ་གཉིས་དེ་ཕེབས་སོང་། ང་ཚོ་སྦེལ་ཀོ་པེ་གཞས་རྙིང་པ་ཀེམ་དང་པོ་ད་རྡོ་རིང་དེ་ལ་ཞུ་ཡ་རེད། ལགས་སོ། ལགས་སོ། ཨོ་ཁེ་ཨོ་ཁེ། ཨོ་དང་པོ་གླིང་སྐོར་ཞིག་ཨོ་ཞིག་རྒྱག་གི་ལགས་སོ། ལགས་སོ། ཝའོ། ཡ་འདུག་སེ་ད་སོ་ན་ལ། འདུག་སེ་ཕེབས་ད་རྒན་ལགས། རྒན་ལགས་རྣམ་པ་ཚོ། ལགས་སོ། པའོ་རྡོ་རིང་དེ་ཅིག་སྐོར་ཟེར་ན། ཨོ། པའོ་རྡོ་རིང་། ཕེབས་སོ། ལགས་སོ་ལགས་སོ། ཡ་ད་ང་ཚོ་གི་གཞོན་ནུ་གི་ང་ཚོ་ད་ང་ཚོ་རྒན་ལགས་རྣམ་པ་གཉིས་དེ་ཕེབས་ཀྱི་རེད་དེ། དེ་རྒྱུ། ཝའོ། རྣམ་པ་གཉིས། ཡ་ཡ་ཡ་ཤི་ན་བག་བ། ང་ཚོ་དེ་པའོ་རྡོ་རིང་འདི་ལ་ཨོ་དེ་ལ་ཞུ་རེད་ད་ད་ད། ལགས་སོ། ཨོ་གཉིས་ཆ་སི་ཀུ་ཊར། ལགས་སོ། ད་ཚོགས་མི་ཁ་བཏགས་འཐེན་བཞག་ན་ད་བཞག་རེད་རེད། ཡོ། འགོ་ཚུགས། ལོས་ལོས་བྱེད་ནོ། ཕེབས་ཕེབས་ཤོག་དུས་བང་དྲིན། ཏི་ཤུ་ར། འདི་ཏི་ཤུ་རེད། ལགས་སོ། རྡོ་རིང་དེ། དེ་འགྲིག་གོ་རེད། དེ་བཞུགས། ཨ་ནི་རྒྱ་གར་རྒྱལ་ཡོངས་ལ་ད་ནི་སྦག་སྦག་སྐོར་ཅིག་ལས་འགུལ་སྤེལ་ནས་ཁས་ལེན་ཞུ་ཁ་སོང་ནས་རྫོང་ཐག་པ་ནས་ཐུགས་རྗེ་ཆེ། སྐུ་རྒྱལ་ཕེབས་ཀྱི་ཁས་ལེན་དུ་ནི་ཚང་མ་སོང་ནི་ཚང་མ་འཛོམས་ཚར་རྗེས་སོང་། འདིར་སྦག་སྦག་སྐོར་སྐྱོད་ཕེབས་པའི་བས་ཐུགས་ལ་ཐུགས་རྗེ་ཆེ་ཞུ་བ་ཡིན། དཀའ་ལས་ཁག་པོ་ཆགས་པ་རེད་ནས་ངས་སེམས་ཤུགས། ཁ་བཏགས་ཡོད། ཨོ་ཡོད་ཡོད། ཨོ་ལགས་སོ་ད་ན། ཡ་དགེ་འདུན་པ། དེ་ནས་ད་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ད་གཙོ་བོ་ད་ལྟ་རྒན་འཇམ་དབྱངས་བསྟན་འཛིན་ལགས་དང་རྒན་བློ་གྲོས་དཔལ་བཟང་གཉིས་དེ་ཨ་ནི་ད་ལྟ་རྒྱ་གར་རྒྱལ་ཡོངས་ལ་ད་ང་ཚོས་བོད་དོན་དྲིལ་བསྒྲགས་ཆེད་དུ་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་སྤེལ་ནས་ད་ཟླ་བ་གསུམ་ཡར་མར་འགྲོ་གི་རེད་བ་ལ། ཟླ་བ་གཉིས་མིན་ཚེ་དེ་འདྲ་ཅིག་འགྲོ་གི་ཡོད་རེད། ད་དུང་ཡིན་པ་ཡིན་ན་ཚོང་གཉེར་སྤྱི་བཏང་ཟླ་བ་གསུམ་གྱི་ལས་འཆར་བྱས་ནས་དུས་ཆེན་རྒྱ་གར་རྒྱལ་ཡོངས་ལ་སྦག་སྦག་སྐོར་སྐྱོད་ལས་འགུལ་སྤེལ་དང་སྤེལ་བཞིན་པ་རེད། དེ་ནས་ད་ལྟ་ཁོང་ཆ་བཞག་པ་ཡིན་ན་ནི་ལམ་བར་ནས་ད་ལྟ་བརྡབ་སྐྱོན་དེ་འདྲ་བྱུང་ནས་ཞབས་ནད་པ་བཟོས་རེད། ཡིན་པ་ཡིན་ནའང་ད་ང་ཚོ་དངོས་གནས་ད་ད་ལྟ་མི་རིགས་དཀའ་ངལ་ཆེན་པོ་ཡིན་པ་ཡིན་ཙང་དེ་དགོངས་པ་བཞེས་པའི་ཐོག་ནས་ད་དངོས་གནས་བྱས་ན་ད་ཞབས་འདི་འདྲ་སྙུང་གི་སྙུང་གི་ལ་འདུག་སེ་སྦག་སྦག་སྐོར་སྐྱོད་གནང་ཡ་དེ་རྩ་བ་ཉིད་ནས་བྱེད་ཐུབ་ཡ་མེད་རྒྱུ་ཅིག་རེད་དེ། ཡིན་པ་ཡིན་ནའང་ད་ང་ཚོ་ཅིག་སོ་སོའི་རྒྱལ་ཁབ་དང་མི་རིགས་དེ་གལ་ཆེན་པོ་དང་ཨང་དང་པོ་བརྩི་བའི་ཐོག་ནས་ཁོང་རང་གི་ད་སྐུ་གཟུགས་ལ་དཀའ་ངལ་ག་རེ་བྱུང་མིན་ལ་མ་ལྟོས་པའི་ཐོག་ནས་བློས་གཏོང་གནང་ནས་ད་ལྟ་སྦག་སྦག་སྐོར་སྐྱོད་ཕེབས་དང་ཕེབས་བཞིན་པ་རེད། ཨ་ནི་དེ་ནི་གཙོ་བོ་དོན་དག་དེ་ཁོང་རྣམ་པ་གཉིས་ཀྱིས་ངོ་སྤྲོད་བྱེད་ཀྱི་རེད། དེ་རིང་ང་ཚོ་འདི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཁོང་རྣམ་པ་གཉིས་འདི་ཨ་ནི་སྣེ་ལེན་བྱས་ནས་ཁོང་རྣམ་པ་གཉིས་ཉི་མ་ཁ་ཤས་འདི་བཞུགས་ཡ་རེད། ཨ་ནི་དེ་ཚོའི་བར་དུ་ང་ཚོ་འདི་ཅིག་སྣེ་ལེན་ཞུ་ཡ་དང་ཞབས་ཕྱི་ཞུ་ཡ་དང་ག་རེ་ག་རེ་གནང་དགོས་པ་དེ་གི་དེ་ཚང་མ་ནི་ང་ཚོ་ཞབས་ཕྱི་ཞུ་ཡ་དང་དུས་སུ་ཡིན་ཟེར་ནས་ཞུ་ཡ་ཡིན། ཨ་ནི་ཚང་མ་ཐུགས་རྗེ་ཆེ། ད་སྐྱོན་བརྗོད་ལ་བརྟེན་ནས་ད་རྒྱ་གར་ལ་ཐུགས་རྗེ་ཆེ་ཞུ་ཡས་དང་ད་དེ་འདྲས་ཀྱི་གོ་རྟོགས་ཤིག་ཕུལ་གྱི་ཡོད་ཞུ་ཡིན། ད་ལས་འགུལ་འདི་ད་ང་ཚོ་འདི་སྤེལ་དགོས་རྒྱུ་མཚན་དང་ད་སྤེལ་དགོས་པའི་གི་ད་ཕྱི་ཟླ་12ཏ་རིག་10ནས་བྱས་ནས་ད་ཕྱི་ཟླ་3པའི་གི་ཏ་རིག་10བར་དུ་གསུམ་བཅུའི་དུས་ཆེན་དུས་དྲན་བར་དུ་ད་ལྡི་ལི་ལ་མཚམས་འཇོག་བྱས་ཀྱི་དེ་འདྲའི་ལས་འགུལ་བརྩམས་བཞིན་ཡོད་ཞུ་ཡིན། ད་འདི་ཡིན་དུས་ག་ལ། ད་དེ་འདྲ་ཞིག་འགོ་ཁྲིད་བྱེད་མཁན་ཚོ་ཁྱེད་རྣམ་པ་ལ་ད་ཞུ་ཡ་ཡིན། དེ་གཞན་པ་ནི་ད་ཕ་རྒན་ལགས་ཀྱིས་ད་ཁ་ཤས་གསུང་གི་རེད་ཞུ་ཞུ་ཤིང་། ད་འདི་དེ་ཐོག་མ་དེ་ལ་ཡང་ད་སྦག་སྦག་ལས་འགུལ་ཅིག་འདུག་བྱས་བྱས་ཁ་སང་བློ་གྲོས་དཔལ་ལྡན་ ལ་ཨ་ནི་སྦིར་ས་གནས་གཞོན་ནུ་གི་ཚོགས་གཙོ་ཟུར་པ་ཅིག་རེད། ཨ་ནི་ང་རང་ཡིན་ནའི་ད་འདུག་བྱས་བྱས་སྐབས་དེ་དུས་ཙམ་པ་ལ་ཡ་ད་ག་རེ་ཟེར་དགོས་རེད། རྒྱ་གར་རྒྱལ་ཡོངས་ནང་ལ་ཡ་རྐང་འཁོར་བཏང་བྱས་ནས་མཇུག་སྒྲིལ་ནས་ཉི་མ་ཁ་ཤས་ཅིག་མི་ཞིག་ཕྱིན་མེད། དེ་དུས་ཙམ་པ་ལ་ཡ་ཨ་ནི་སྤྱི་ཟླ་11་གི་ཏ་རིག་20་ལ་ཡ་ངས་མཇུག་སྒྲིལ་བ་རེད། དེའི་གཞུག་ལ་ཡ་ད་ཁོ་རང་གིས་ཨ་ནི་ང་ལ་ཡ་ཁ་པར་སླེབས་བྱས་ནས་པ་འཇམ་དབྱངས་གཅིག་འདུག་བྱས་བྱས་སྦག་སྦག་སྐོར་སྐྱོད་ཅིག་འགྲོ་ཐུབ་ན་ཡག་པོ་འདུག་ཨ་ནི་འདུག་བྱས་བྱས་ད་ཁོ་རང་གིས་ང་ལ་འབོད་སྐུལ་ཞུས་པ་ལྟར་ཨ་ནི་ངས་གི་བོད་དོན་གྱི་ཐོག་ལ་ཡིན་ན་100%་ནས་100%་ང་འདི་བྱེད་ཀྱི་ཡིན། ཨ་ནི་འདུག་བྱས་བྱས་ཞུ་ཡ་བྱུང་། ཨ་ནི་འདུག་བྱས་བྱས་ད་ང་གཉིས་གཉིས་མཉམ་དུ་དགའ་ན་དགའ་མཉམ་སྡུག་ན་སྡུག་མཉམ་བྱས་ནས་ཨ་ནི་འདུག་བྱས་བྱས་ད་ང་གཉིས་གཉིས་མཉམ་དུ་མཉམ་དུ་ད་མི་རྒན་གོག་གཉིས། གཙོ་བོ་འདྲ་བོ་དེ་ང་ཚོ་གི་སེམས་པའི་ནང་ལ་ག་རེ་ཡོད་རེད་ཟེར་བ་ཡིན་ན། གཞོན་སྐྱེས་ལ་མིག་དཔེ་ཅིག་བྱས། ཨ་ནི་དེ་འདྲ་གི་དུས་ཚོད་དེ་ང་རང་ཚོ་གི་བོད་ནང་ལ་ཡང་གནས་ཚུལ་ཛ་དྲག་པོ་དེ་འདྲ་མང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཚོ་ལ་བརྟེན་བྱས་ནས་དེ་ཚོའི་གི་ཐོག་གི་རྒྱ་གར་ལ་ཡང་དངོས་གནས་དྲང་གནས་ཀྱི་གོ་རྟོགས་སྤེལ་དང་གཅིག་ཨ་ནི་ང་རང་ཚོ་གི་མི་ཚོ་ལ་ཡང་དངོས་གནས་དྲང་གནས་ཀྱི་ག་རེ་ཟེར་བ་རེད་ད། གཙོ་བོ་རང་གི་མི་ལ་རང་གིས་དམའ་འབེབས་བྱེད་ན་ནི་ཡོང་གི་མ་རེད། ག་རེ་ཡིན་ཟེར་བ་ཡིན་ན་སོ་སོས་སོ་སོ་ལ་ཡང་རྐང་པ་འཐེན་འཐེན་ཆོ་ཡོད་མ་རེད། དེ་རིང་ཁ་སང་སྤྱི་ཚོགས་དྲ་རྒྱའི་ནང་ལ་ང་རང་ཚོ་ང་རང་ཚོ་རྐང་པ་འཐེན་རེས་བྱེད་བསྡད་བསྡད་ཀྱི་འདུག་བ། འོ་དེ་ཚོ་མེད་པ་བྱས་ང་རང་ཚོ་ཚང་མ་ལོ་རྩམ་ཟས་རྡོག་རྩ་གཅིག་སྒྲིལ་ཟེར་ཡས་དེ་དགོས་ཀྱི་ཡོད་རེད། འོ་དེ་ངས་ཀྱི་མི་སྣ་ཚོ་གི་དཀྱིལ་ལ་ཞུ་གི་ཡོད། ག་རེ་ཡིན་ཟེར་བ་ཡིན་ན་གོང་ས་མཆོག་གི་ཐུགས་དགོངས་གཞིར་བཟུང་བྱས་པ་ཡིན་ན་ང་རང་ཚོ་རྡོག་རྩ་གཅིག་སྒྲིལ་གནང་རོགས་གནང་། ག་དུས་ཡིན་ན་དུས་དང་རྣམ་པ་ཀུན་ཏུ་ཁོང་གི་ཞལ་ནས་གསུང་ཡས་ཡོད་ན་མེད་ན་འདི་རེད་བ། མ་དགོས་པའི་ང་རང་ཚོ་གི་ཚོགས་པ་མང་པོ་ཅིག་བཙུགས། སྐྱབས་མགོན་རིན་པོ་ཆེ་དགུང་ལོ་བགྲེས་པོ་འདི་ག་ཚོ་རེད། དེ་ལ་ཡང་དངོས་གནས་དྲང་གནས་ཀྱི་བརྡབ་གསིག་བཏང་བརྟན་བཞུགས་ཕུལ་ཡས་དང་བརྟན་བཞུགས་ཕུལ་ཡས། བརྟན་བཞུགས་ཕུལ་བ་ལ་བླ་མ་གཏན་དུ་བཞུགས་ཡས་ཀྱི་བརྟན་བཞུགས་ཕུལ་གྱི་ཡོད་རེད། གཏན་དུ་བཞུགས་ཡས་ཀྱི་ལས་ཀ་དེ་ང་རང་ཚོ་གིས་བྱེད་དགོས་ཡས་དེ་གལ་ཆེན་པོ་རེད་བ། གཏན་དུ་བཞུགས་ཡས་ལ་ང་ཚོའི་སྐུ་ཚེ་ལ་བར་ཆད་བཏང་བསྡད་ཀྱི་འདུག་བ། ང་རང་ཚོ་མི་ཚོས་ཁོང་ཐུགས་འཁྲུག་ཡས་ལས་ཀ་པུ་ར་ང་རང་ཚོ་གི་མི་གིས་བྱེད་ཀྱི་འདུག་བ། དེ་ཚོ་གང་ག་ལོག་ག་དངོས་གནས་དྲང་གནས་ཀྱི་མ་གནང་རོགས་གནང་ཞུ་ཡས་ཅིག་བོད་པའི་སྤྱི་ཚོགས་ནང་ལ་འགྲོ་དུས་ཙམ་པ་ལ་འོ་འདི་བོད་ཁུལ་སླར་ནས་སླར་དུ་ཨ་ནི་འདུག་བྱས་བྱས་ཞུ་གི་ཡོད། ག་རེ་ཡིན་ཟེར་བ་ཡིན་ན་ང་རང་ཚོ་རྩམ་ཟས་རེད། རྩམ་ཟས་འདི་ལ་ཡང་མདོ་སྟོད་མདོ་སྨད་དབུས་གཙང་རྩ་བ་ཉིད་ནས་མེད་པ་བྱས་ནས་ང་རང་ཚོ་གི་དངོས་གནས་དྲང་གནས་ཀྱི་སོ་སོའི་གི་རྒྱལ་ཁབ་དོན་དག་ལ་ཡང་དངོས་གནས་དྲང་གནས་ཀྱི་འཐབ་རྩོད་བྱེད་དགོས། ང་རང་ཚོ་འཐབ་རྩོད་ཀྱི་མི་རིགས་ཅིག་རེད། དེ་ཙང་སྔས་མ་ང་རྐང་འཁོར་བཏང་དུས་ཙམ་པ་ལ་ངས་སྦེ་ལ་ཀོ་པི་ལ་ཡང་སླེབས་དུས་ཙམ་པ་ལ་ཡང་དངོས་གནས་ས་ཆ་ད་ག་རང་སྒང་ལ་ང་སླེབས་པ་ཡིན། དེ་ལ་དངོས་གནས་སུམ་དགའ་པོ་འདྲ་ཅིག་བྱུང་། ག་རེ་ཡིན་ཟེར་ན་དེ་ལ་ཡང་རྡོག་རྩ་གཅིག་སྒྲིལ་གྱི་ཨ་ནི་དེ་རྟགས་འདྲ་བོ་ཅིག་འདུག་མཐོང་གི་འདུག་དེ་ང་རང་གི་དཔེ་མི་སྲིད་པའི་དགའ་པོ་འདྲ་ཅིག་བྱུང་། ཡིན་ནའི་རྒྱ་གར་ནང་ལོགས་ལ་དངོས་གནས་སུམ་གཞིས་ཆགས་ནང་ནས་གཞིས་ཆགས་ཀྱི་རླབས་ཆེ་ཤོས་དེ་ད་སྦེ་ལ་ཀོ་པི་རེད་བ། ཨ་ནི་སྦེ་ལ་ཀོ་པི་ལ་སླེབས་དུས་ཙམ་པ་ལ་སྦེ་ལ་ཀོ་པི་འདུག་ལྟ་དུས་ཙམ་པ་ལ་དངོས་གནས་དྲང་གནས་ཀྱི་ངའི་གི་བསམ་པ་ལ་བོད་པ་མི་མི་འདུག་བསམ་བསམ་འདྲ་ཞིག་དྲན་གྱི་འདུག་ག་རེ་ཡིན་ཟེར་བ་ཡིན་ན་དངོས་གནས་དྲང་གནས་ཀྱི་ག་འདྲས་ཅིག་བལྟས་པ་ཡིན་ན་དངོས་གནས་དྲང་གནས་སྐབས་དེ་དུས་ཙམ་པ་ལ་མི་ཟེར་མཐོང་ཡ་མི་འདུག་ད་དེ་རིང་ཡིན་ན་སླེབས་དུས་ཙམ་པ་ལ་མི་ཟེར་མཐོང་ཡ་མི་འདུག་ཡིན་ནའི་ང་ཚོ་བོད་པའི་མི་རྫོགས་རང་རྫོགས་ཡོད་ཀྱི་མ་རེད། འོ་འདི་འདྲས་ཅིག་ཞུ་ཡས་ཡིན། ག་རེ་ཡིན་ཟེར་བ་ཡིན་ན་དངོས་གནས་དྲང་གནས་ཀྱི་ལས་འགུལ་འདི་ང་རང་ཚོ་བྱེད་དགོས་གལ་དཔེ་མི་སྲིད་ཆེན་པོ་རེད། ག་རེ་ཡིན་ཟེར་ན་དུས་ཚོད་ཉག་ཕྲ་བོ་ཞེ་པོ་ཅིག་སླེབས་བསྡད་ཡོད་རེད། ད་རྒྱ་གར་རྒྱལ་ཡོངས་ནང་ལ་ང་གཉིས་གཉིས་ཀྱིས་སྐོར་སྐྱོད་བྱས་ནས་དངོས་གནས་དྲང་གནས་ཀྱི་དཔོན་རིགས་ཧ་ལས་པའི་གི་སྤོབས་པ་ཆེན་པོ་དེ་འདྲའི་མཉམ་དུ་ལ་ཡ་དངོས་གནས་དྲང་གནས་ཀྱི་བཅར་ཡས་ཀྱི་གོ་སྐབས་དེ་འདྲས་ལེན་ཐུབ་པ་དེ་འདྲས་བྱུང་སོང་། འོ་ཡ། དེ་ཚོ་ལ་ཡིན་ནའི་དངོས་གནས་དྲང་གནས་ཀྱི་སྐྱབས་མགོན་རིན་པོ་ཆེ་གིས་རྩོམ་སྒྲིག་གནང་བའི་གི་Wise of the Wiseless། འོ། དེ་ཚོ་དེབ་དེ་ཚོ་དངོས་གནས་དྲང་གནས་ཁོ་རང་ཚོ་ལ་ཕུལ། ཁོ་རང་ཚོ་གི་སེམས་པའི་ནང་ལ་བསྒྱུར་བཅོས་ཐེབས། དེ་འདྲས་བྱས་ནས་དངོས་གནས་དྲང་གནས་ང་ཚོའི་བོད་པའི་གི་མི་ཚང་མ་ལ་ཡང་ཕན་ཐོགས་མི་ཡོང་བའི་བསམ་ནས་རེ་བ་འདི་གཅིག་བཅངས་ནས་དངོས་གནས་དྲང་གནས་ཀྱི་འགྲོ་བསྡད་ཀྱི་ཡོད། ཡིན་ནའི་དངོས་གནས་དྲང་གནས་ཀྱི་གལ་ད་དེ་ག་རེ་ཟེར་བ་རེད། དངོས་གནས་དྲང་གནས་ཀྱི་ཡང་ཁ་ཤས་ཀྱི་བསམ་པ་ལ་དངོས་གནས་དྲང་གནས་ཀྱི་ཡང་ཡུལ་བཤད་ཀྱི་འདུག་ཟེར་ན་ཡུལ་རྩ་བ་ཉིད་ནས་མེད། ང་རང་ཡིན་ན་ཁས་ལེན་བཞག་ཡོད། ཤི་སྔས་མགོ་ལ་མ་བརྒྱབ་བར་དུ་ལ་ད་ད་རེས་སྐད་ཆ་བཤད་ས་འདི་དེ་ག་རང་སྦེ་ལ་ཀོ་པི་ང་འཐབ་རྩོད་ཀྱི་ཐོག་ལ་ཡང་100%་སོ་སོའི་གི་རྐང་པ་ལག་པ་མིག་ཞར་བ་སོགས་པ་བྱུང་སོང་ན་གནས་ཚུལ་ལོགས་ཀ་རེད། དེ་མེད་ན་100%་བོད་རང་བཙན་མ་ཐོབ་བར་དུ་ལ་དངོས་གནས་དྲང་གནས་ཀྱི་འཐབ་རྩོད་ཀྱི་ལས་ཀ་འདི་གཞི་བྱེས་པ་བསྡད་ཀྱི་ཡིན། འོ་འདུག་ཞུ་གི་ཡོད། ཨ་ནི་འདི་དང་དེ་བཞིན་གྱི་ཨ་ནི་རྣམ་པ་ཚོ་ལ་ཡང་དངོས་གནས་དྲང་གནས་ཀྱི་ག་རེ་ཟེར་བ་རེད། ད་ང་རང་གི་འབོད་སྐུལ་ཞུ་ཡས་ག་རེ་ཡོད་ཟེར་བ་ཡིན་ན་སྔས་མ་རྐང་ག་རེ་བཞོན་དུས་ཙམ་པ་ལ་ད་ག་རང་ཞུ་གི་ཡོད། མི་ཡུལ་ག་ཚོད་སྐྱིད་ཀྱང་རང་ཡུལ་ནམ་ཡང་མ་བརྗེད། བོད་མི་ཚོ་གཅིག་སྒྲིལ་གྱིས་བོད་པ་ཚང་མ་གཅིག་སྒྲིལ་མ་ཆགས་པ་ཡིན་ན་ང་ཚོ་རང་བཙན་ཐོབ་ཡས་ཀྱི་བསམ་བློ་ཁོ་རང་མ་བཏང་། ག་རེ་ཡིན་ཟེར་བ་ཡིན་ན་སྐྱབས་མགོན་རིན་པོ་ཆེ་དགུང་ལོ་བགྲེས་པོ་འདི་ག་ཚོད་ཕེབས་ཡོད་རེད། འོ་ཡ། དུས་འདི་ཛ་དྲག་ཅིག་ལ་བབས་ཡོད་རེད། ང་རང་ཚོ་དངོས་གནས་དྲང་གནས་ཀྱི་འཆམ་པོ་རུག་པོ་བྱེད་དགོས་ཡས་གལ་ཆེན་པོ་རེད། གལ་ཏེ་ང་རང་ཚོ་འཆམ་པོ་བྱུང་བ་ཡིན་ན། ང་རང་ཚོ་འཆམ་པོ་བྱུང་དུས་ཙམ་པ་ལ་100%་ང་ཚོ་ལ་ཡ་ བོད་ལ་སྐྱིད་པའི་ཉི་མ་ཤར་གི་རེད། འོ་འདི་ངས་གི་ཞུ་གི་ཡིན། ག་རེ་ཡིན་སྲིད་པ་ཡིན་ན་སྐྱིད་པའི་ཉི་མ་ཤར། ཨ་ནི་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་ཡས་ཀྱི་བསམ་བློ་ཆེ་མཐོང་ཞེ་པོ་དེ་འདྲ་འཁྱེར་བསྡད་ཡོད་རེད། དེ་ཚོ་གང་ག་ལོག་ག་སྒྲུབ་ཡས་ཀྱི་སྨོན་ལམ་ཨ་ནི་འདུག་བྱས་བྱས་བརྒྱབ། ཨ་ནི་སེ་འབྲས་དེ་ཚོ་གང་ག་ལོག་ག་མཇལ། སོ་སོ་གི་གནས་དེ་ཚོ་གང་ག་ལོག་ག་མཇལ། འོ་དེ་འདྲས་བྱས་ནས་དེ་ནས་ཡང་ང་གཉིས་གཉིས་དེ་ནས་ཡང་ས་གནས་ཁག་མང་པོ་ཅིག་ལ་འགྲོ་ཡ་ཡིན། དེ་འདྲས་ནི་དེ་འདྲས་ཀྱི་སྐབས་དེ་འདྲས་ཀྱི་དུས་ཚོད་ལ་ཡང་ང་ཚོ་ག་རེ་ཟེར་བ་རེད། རྒྱ་གར་གྱི་མངའ་སྡེ་15ནང་ལོགས་ལ་ཡང་འདུག་བྱས་བྱས་འགྲོ་ཚར་བ་ཡིན། ད་མངའ་སྡེ་དྲུག་བདུན་བརྒྱད་ཙམ་ཅིག་ལྷག་བསྡད་ཡོད་རེད། དེ་ཚོའི་ནང་ལོགས་ལ་འགྲོ་ཡ་རེད། ཨ་ནི་དེ་དང་དེ་བཞིན་གྱི་སོ་སོའི་ངོས་ཕྱོགས་ནས་དངོས་གནས་དྲང་གནས་ཀྱི་བོད་སྤྱི་པའི་གི་རྩ་དོན་གྱི་ཐོག་ལ་ཡང་རྒྱ་གར་མི་སྣ་ཚོ་ལ་འགྲེལ་བཤད་ག་འདྲས་ཅིག་རྒྱག་དགོས་འདུག་ན། འོ་དེ་ཚོའི་ཐོག་ལ་ཡང་རྒྱབ་ཡ་གི་འབད་བརྩོན་དངོས་གནས་དྲང་གནས་ཀྱི་ཤུགས་ཆེན་པོ་བྱེད་ཀྱི་ཡོད། ཨ་ནི་མ་འོངས་པ་ལ་ཡིན་ནའི་དངོས་གནས་དྲང་གནས་ཀྱི་དེ་འདྲ་ཡིན་ན་ལོ་66སླེབས་སོང་། འོ་ཡ། ང་རང་གི་སེམས་པའི་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་དེ་འདྲ་ང་ལོ་30 སོ་གྲངས་ཅིག་ཡིན་བསམ་བསམ་འདྲ་བོ་ཅིག་འོ་དེ་འདྲས་དྲན་གྱི་ཡོད། དངོས་གནས་ཡིན། ཨ་ནི་འདི་ནང་བཞིན་གྱི་རྣམ་པ་ཚོ་གི་ཡིན་ནའི་དངོས་གནས་གསུམ། འཐབ་རྩོད་ཀྱི་ཐོག་ལ་ཡང་སྡུག་རུས་སྐྱོན་རོགས་གནང་། ཞེ་རུས་སྐྱོན་རོགས་གནང་། ཨ་ནི་གཞིས་ཆགས་ཆེན་པོ་འདི་གི་ནང་ལོགས་ལ་ཡང་དངོས་གནས་དྲང་གནས་ཀྱི་ག་རེ་ཟེར་དགོས་རེད། ང་རང་ཚོ་གི་འཐབ་རྩོད་བྱེད་ཡ་དང་དེ་ཚོའི་གི་ཐོག་ལ་ཡང་ཉན་ནི་མ་ཞུ་བ་བྱས་ཚང་མ་ཡང་བཞེངས་རོགས་གནང་ཟེར་འོ་འདི་ཞུ་གི་ཡིན། ག་རེ་ཡིན་ཟེར་བ་ཡིན་ན་འདི་བཞེངས་དགོས་ཡ་འདི་དུས་ཚོད་ལ་བབས་ཤག་འོ། ད་ཡང་རྣམ་པ་ཚོ་གི་དངོས་གནས་དྲང་གནས་ཀྱི་ཡང་དབུ་མའི་ལམ་དང་རང་བཙན་གཙང་མ་དང་དེ་ཚོའི་ཐོག་ལ་ཡང་དངོས་གནས་དྲང་གནས་ཀྱི་བསམ་ཤེས་མང་པོ་ཅིག་ཡོད་རེད། དེ་ཚོ་ཡིན་ན་དངོས་གནས་དྲང་གནས་ཀྱི་ང་ཚོ་དབུ་མའི་ལམ་དང་དབུ་མའི་ལམ་ལབ་ནས་ཡང་ཏོག་ཙམ་ཅིག་མ་ལས་ཀ་དེ་ཚོ་ལ་ཡང་འཐུས་ཤོར་མང་པོ་ཅིག་འགྲོ་གི་ཡོད་རེད་དེ། ཡིན་ནའི་དབུ་མའི་ལམ་ལ་ངོ་རྒོལ་རྩ་བ་ཉིད་ནས་མེད། ག་རེ་ཡིན་ཟེར་ན་སྐྱབས་མགོན་རིན་པོ་ཆེའི་བཀའ་བཞིན་ཅི་སྒྲུབ་རེད། སྐྱབས་མགོན་རིན་པོ་ཆེ་གི་ཐུགས་དགོངས་གཞིར་བཟུང་གི་དབུ་མའི་ལམ་འདི་དངོས་གནས་དྲང་གནས་ཀྱི་ད་ག་རང་ལ་ཡ་ཡིན་ནའི་དངོས་གནས་དྲང་གནས་ཀྱི་100%དེ་རིང་ཁ་སང་ཡང་དབུ་མའི་ལམ་ཁྲ་ཁྲ་པ་ཁྲ་དེ་འདྲའི་མང་པོ་ཞིག་འདུག་ཨ། འོ་དེ་ཚོ་ལ་དོ་སྣང་ཡག་པོ་གནང་དགོས་ཀྱི་རེད་ཟེར་འོ་འདི་ཞུ་ཡ་ཡིན། ལགས་སོ། ཨ་ནི་ཚང་མར་བོད་རྒྱལ་ལོ། བོད་རྒྱལ་ལོ། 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 སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་བརྟན་པར་ཤོག་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་བརྟན་པར་ཤོག་བོད་ཀྱི་བདེན་མཐའ་མྱུར་ནས་མྱུར་དུ་ཐོབ་པར་ཤོག་ཐོབ་པར་ཤོག་བོད་ཀྱི་བདེན་མཐའ་མྱུར་ནས་མྱུར་དུ་གསལ་བར་ཤོག་ཐོབ་པར་ཤོག་བོད་ཀྱི་བདེན་མཐའ་མྱུར་ནས་མྱུར་དུ་གསལ་བར་ཤོག་ཐོབ་པར་ཤོག་སོ་སོའི་ནང་མི་རེད། སོ་སོའི་ཀེམ་གྱི་ནང་ནས་མི་མང་རེད། ཚང་མ་ལ་དེ་རིང་འདི་འདྲས་ཕེབས་སོང་། དེ་རིང་འདི་ནས་ཁོ་རང་ཚོ་བཀའ་སློབ་འདི་འདྲས་གནང་གི་འདུག་བོད་དོན་ཆེད་དུ་རེད། ང་ཚོ་བོད་མི་ཚང་མ་ལ་རྡོག་རྩ་མཐུན་སྒྲིལ་བྱ་དགོས་རེད། བཀའ་སློབ་གནང་སོང་ཡིན་གྱི་ཕར་བལྟས་སོང་ཁྱབ་བསྒྲགས་གནང་རོགས་གནང་ཞེས་ཞུ་ཞུ་བ་ཡིན། གཞན་ཡིན་ན་ནས་ཀེམ་ཁག་ལ་ཡང་ཀེམ་ཁག་ཚང་མ་ནང་ལ་ཡང་ཁོ་རང་ཚོ་དུས་རེད། དེ་དུས་ཙམ་ནས་ཨ་ནི་རྣམ་པ་ཚོ་ཚང་མས་ཕར་ཚུར་མ་ཉན་དགོས་ཟེར་དོགས་པ་ཅི་མི་ཚང་མ་ལ་གསུངས་ཏེ་ཡང་ཁོ་རང་ཚོ་ལ་སྣེ་ལེན་ཞུ་རོགས་གནང་། ཐུགས་རྗེ་གནང་། ཨ་ནི་བོད་རྒྱལ་ལོ། བོད་རྒྱལ་ལོ། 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 ཨ་ནི་དེ་ལ་ཡང་ཕེབས་མཁན་ཚང་མ་ལོག་ལ་ཡང་སྙིང་ཁོང་རུས་པའི་གཏིང་ནས་ང་རང་གཉིས་ཀྱིས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། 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 ཐུགས་རྗེ་ཆེ་གནང་། ཨ་མ་རྒན་ལགས་རྣམ་པ་གཉིས། ལགས་སོ། རྒྱལ་ལོ། བོད་རྒྱལ་ལོ། དེ་ཚོ་ངས་བརྙན་རྒྱག་གི་ཡིན་ད་བི་ཌིའོ། བོད་རྒྱལ་ལོ་ལ། གཅིག་གཉིས་གསུམ། བོད་རྒྱལ་ལོ། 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 ད་ང་མཉམ་དུ་རྒྱབ། བོད་རྒྱལ་ལོ། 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 ཡ་ལགས་སོ། ད་དེ་རིང་རྒན་ལགས་རྣམ་པ་གཉིས་བལ་པོ་བྱུང་སོང་། ང་ཚོ་དེ་དཔའ་བོ་རྡོ་རིང་ལ་དེ་བལ་པོ། ལགས་སོ་ལགས་སོ། ད་དེ་རིང་ངས་བརྙན་ཐུང་ཆུང་ཆུང་བཟོས་ཤིག་ང་ཚོ་སྦེལ་ཀོབ་གཞིས་རྙིང་པ་ཀེམ་དང་པོ་དེ་རྡོ་རིང་། དཔའ་བོ་རྡོ་རིང་མདུན་རེད། ལགས་སོ། ཨ་ནི་ངའི་བརྙན་ཐུང་ཞིག་ཚང་མ་ལ་བཀྲ་ཤིས་བདེ་ལེགས། ལགས་སོ། ཨ་ནི་ལྕགས་པོ་ཆེ་ཚང་མ། जय हिंद, जय भारत, जय त्रिपुरारी, जय जगत, जय कर्नाटका। ओके, अभी जितना मेरे फ्रेंड जो है ना, अभी फर्स्ट और लास्ट तक देखना आप लोग। ओके, आज हम लोग बाइक रैली वहाँ से स्टार्ट किया, हिमाचल से, और 3 महीने का टूर है। आज हम लोग इधर में आया, कर्नाटका, बैंगलोर, बेलगुपे, इधर में पहुँच गया आज। Okay, thank you.